ཤོབ་ཀྱི་དྲ་ཚིགས་Learn English with སྐྱིད་འཛོམས་ཐོག་ཕེབས་པ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་གི་བརྙན་ཐུང་ཞིག་ཡོད་རེད་བ། འོ་དེ་ཁ་སང་ང་ཚོའི་བརྙན་ཐུང་འདི་གི་པར་གཉིས་པ་དེ་ཆགས་ཡོད་རེད། ཁ་སང་ང་ཚོའི་བརྙན་ཐུང་མཐའ་མ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། སི་ལེ་བལ་སི་རེད་བ། ང་ཚོ་སི་ལེ་བལ་སི་ལབ་དུས་ཚེག་བར་ལབ་རེད་བ། བོད་ཡིག་ནང་ལ་བོད་སྐད་ནང་ལ། ཨ་ནི་དབྱིན་ཇི་གི་ཚིག་རིང་པོ་འདྲ་བོ་བརྗོད་ནའི་རེད། ཡང་ཚིག་CVC words རེད་བ། ལེ་ཊར་གསུམ་གྱི་ཚིག་ཡིན་ནའི་རེད། ཁོ་བཅད་མཚམས་ག་འདྲ་རེད་ལབ་བརྗོད་རེད་བ། ཁོ་ག་འདྲ་ཞིག་བཅད་ནས་ཀློག་དགོས་རེད། དཔེར་ན་ཆ་བཞག་ན་ཨིན་ཊེ་ལི་ཇེན་ཊི་ཡིན་ན་ཨིན་ཊེ་ལི་ཇེན་ཊི་ལབ་ནས་ག་འདྲ་ཞིག་ཆགས་རེད་ལབ་བརྗོད་རེད་བ། འོ་དེ་ག་ཅིག་པར་དང་པོ་དེ་ཁ་སང་ང་ཚོས་ཕྱིན་ཚར་བ། དེ་རིང་འདི་པར་གཉིས་པ་བྱས། ཨ་ནི་འདི་པར་གཉིས་འདི་ནང་ང་ཚོ་སི་ལེ་བལ་སི་ཚེག་བར་གྱི་དབྱིན་ཇི་གི་ཚེག་བར་འགྲོ་སྟངས་འདི་ཚང་མ་འདུག་སེ་བྱས་ནས་ཨ་ནི་མཇུག་འགྲོ་བསྡུས་འགྲོ་རེད་བ། ཨ་ནི་གལ་སྲིད་རྣམ་པ་ལྷན་རྒྱས་ཚོ་གིས་འདི་ད་རེས་ཐེངས་མ་དང་པོ་གཟིགས་ཡ་འདྲ་བོ་ཅིག་ཆགས། ཨ་ནི་པར་དང་པོ་དེ་ཅིག་གཟིགས་ཡ་རག་མེད་ན་པར་དང་པོ་དེ་ངེད་ཀྱི་འདི་བརྙན་ཐུང་འདི་གི་བར་ལ་ཌི་སི་ཀི་རིབ་ཤན་བོག་སི་ཡོད་རེད་བ། དེ་ནང་ལ་ཡང་ལིང་དེ་བཞག་གོ། ཨ་ནི་ངེད་ཀྱི་ཆེ་ནལ་ནང་ལ་ཡང་ཡོད་རེད་བ། རྣམ་པ་ལྷན་རྒྱས་ཚོ་གིས་དེ་ཚོ་ཡིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་འདི་ཞུ་འདོད་བྱུང་ཟེར་བ། གལ་སྲིད་སོ་སོ་འདི་དབྱིན་ཇི་ལ་དོ་སྣང་ཡོད་མཁན་འདྲ་བོ་བྱས། ཡང་ཕ་མ་འདྲ་བོ་ཅིག་ཡིན་ག་བྱས་ག་ང་ཚོའི་བརྙན་ཐུང་འདི་ཐེངས་མ་དང་པོ་འདི་གཟིགས་ཀྱི་ཡོད་ན་ང་ཚོ་ཆེ་ནལ་ལ་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ར། ཨ་ནི་སབ་སི་ཀ་རའིབ་དེ་བ་ལ་བ་ཊན་དམར་པོ་འདྲ་བོ་ཞིག་ད་འོ་དེ་ཁོ་འདི་ཀླིག་ནེམ་བྱ་ཡ་གཅིག་པོ་ཞིག་རེད་ར། ཨ་ནི་ང་ཚོས་བདུན་ཕྲག་རྟག་པར་དེ་འདྲའི་དབྱིན་ཇི་ཕྲུ་གུ་ཆུང་ཆུང་དང་ཐོག་མ་སྦྱང་མཁན་ཚོ་ལ་ནི་འདི་ག་འདྲ་ཞིག་ལས་སླ་པོ་བྱས་ནས་ག་འདྲ་སྦྱང་ཐུབ་ཀྱི་རེད། ག་འདྲ་བསླབ་ཐུབ་ཀྱི་རེད། འདི་སྐོར་ལ་བརྙན་ཐུང་འདྲ་བོ་ཅིག་འདི་རྣམ་པ་ལྷན་རྒྱས་ཚོ་ལ་འཁྱེར་ཡ་གི་འབད་བརྩོན་འདྲ་བོ་ཞིག་བྱེད་བསྡད་ཡོད་ར། ཨ་ནི་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ར། ལགས་སོ། ཨ་ནི་ང་ཚོའི་བརྙན་ཐུང་འདི་ད་འགོ་བཙུགས་ཀྱི་ཡིན་ད་ར། ཊའིབ་སི་དང་རུལ་སི་ལྷག་མ་འདི་བཤད་ཀྱི་ཡིན། ཤེས་ན་ཡི་འགྲིག་ས་རེད་ར། ཨ་ནི་ད་རེས་ཊའིབ་གསུམ་བཤད་ཀྱི་ཡིན། རུལ་གསུམ་ད་རུལ་ལྷག་རྒྱུ་གསུམ་འདི་བཤད་ཀྱི་ཡིན་ད་ར། ཨ་ནི་རྫོགས་ར། བརྙན་ཐུང་ད་རེས་འདི་ཚོ་འདི་ངེད་ཀྱི་རུལ་སི་འདི་བཞི་བརྗོད་ར། འདི་དང་ཁ་སང་ཊའིབ་གསུམ་བཤད་རྒྱུ་དེ་ཏིས་ཁ་ཁ་འདྲ་བོ་ཅིག་རེད། ཁ་སང་དེ་ཤེས་ཚར་ན་དེ་རིང་འདི་ལས་སླ་པོ་ཡོད་ར། དཔེར་ན་ཆ་བཞག་ན་ད་ཊའིབ་དང་པོ་དེ་ག་རེ་འདུག་མེ་ཇིག་ཨི། ད་མེ་ཇིག་ཨི་ལབ་ན་ག་ལབ་དགོས་ར། མེ་ཇིག་ཨི་ལབ་དེ་ག་རེ་རེད་ལབ་ན་ཚིག་ཁ་ཤས་ཀྱི་རྒྱབ་ལོགས་ལ་དཔེར་ན་ཆ་བཞག་ན་རྣམ་པ་ལྷན་རྒྱས་ཚོ་ཡི་དེ་ཚིག་དེ་ཅིག་གཟིགས་དང་ར། དེ་ཚིག་དེའི་མཐའ་མ་ལ་ག་རེ་འདུག་ཨི་རེད་འདུག་ར། ཨ་ནི་དེ་ཅིག་བཞག་རོགས། ང་ཚོ་ཨིན་ཇི་ཆགས་རོགས། ཨིན་ཇི་ནང་ལ་ཨི་དེ་མཐའ་མ་ལ་སླེབས་ན་ང་ཚོ་འདི་ལ་ཝ་ཝལ་བརྩི་གི་མ་རེད་ར། ཁོ་མེད་པའི་དབང་དུ་བཏང་ཞིག་ཁོ་ཀློག་གི་མ་རེད་ར། ང་ཚོ་ཨིན་ཇི་ཡི་གེ་ཁ་ཤས་ཤིག་འདུག་ར། ཨིན་ཇི་དཔེར་ན་ཆ་བཞག་ན་KNOW ལབ་ན་ནོ་གཅིག་པོ་ལབ་འདུག་ར། ཀེ་དེ་སའི་ལེན་ཊི་མེད་པའི་དབང་དུ་བཏང་གི་འདུག་ར། འོ་དེ་འདྲ་འདྲ་བོ་ཨིན་ཇི་གི་ཡི་གེ་རྒྱབ་ལོགས་མཐའ་མ་དེ་ལ་ཨི་སླེབས་ན་ཨི་དེ་ང་ཚོ་མེད་པའི་དབང་དུ་བཏང་ཡ་ར། ཨོ་ཁེ། ད་ང་ཚོ་ཨིན་ཇི་ན་མ་ཨི་འདི་ག་རེ། འདི་མེད་པའི་དབང་དུ་བཏང་ཡ་བྱས། ཨི་འདི་མེད་པའི་དབང་དུ་བཏང་ཡ་བྱས། ད་ང་ཚོ་ཚིག་མར་ཀློག་དུས་ཙམ་པོ་ལ་ངས་ཁ་སང་ཞུས་ཡོད་ར། ག་རེ་ལ་ལྟ་དགོས་རེད། གཙོ་བོ་ཝ་ཝལ་སི་ལ་ལྟ་ཡ་ར། ཨེ་ཨི་ཨི་ཨོ་ཨ་དེ་ཚོ་ཤོར་ཊི་ཝ་ཝལ་སི་བྱས། ཨ་ནི་ཨེ་ཨི་ཨའི་ཨོ་ཡུ་ཨ་ནི་ཡ་དེ་དྲུག་དེ་ལོང་ཝ་ཝལ་སའུན་ཌི་ར། སའུན་ཌི་དེ་ཝ་ཝལ་སའུན་ཌི་དེ་དཔེ་གལ་ཆེན་པོ་ཆགས་ར། ཨོ་ཁེ། ད་ང་ཚོ་ག་རེ་འཚོལ་དགོས་རེད། ཨི་འདི་མེད་པ་ཆགས་པ་བྱེད་ར། ད་ཝ་ཝལ་གཞན་པ་ག་ཚོད་འདུག་འོ་དེ་འཚོལ་དགོས་ཡོད་ར། ད་འདི་ཨི་འདི་ཝ་ཝལ་ར་གཅིག་བྱས། ད་ཝ་ཝལ་གཞན་པ་འདི་ཨེ་འདི་ར་ཝ་ཝལ་གཉིས། ཝ་ཝལ་གཉིས་རྙེད་ཚར་སོང་། ད་ང་ཚོ་བཅད་དགོས་ར། འདི་ཨི་འདི་ཁོ་རང་མེད་པ་བཟོས་ར། གཞན་པ་ང་ཚོ་ཝ་ཝལ་གསུམ་ཆགས་ར། ད་ཨི་འདི་མེད་པ་བྱས་དུས་ཝ་ཝལ་གཉིས་བྱས། ད་བཅད་མཚམས་ག་འདྲ་འདུག་ར། ཝ་ཝལ་དང་ཀོན་སོ་ནེན་ཊི་དང་ཀོན་སོ་ནེན་ཊི་ཝ་ཝལ་དང་། ད་དེ་རིང་གི་རུལ་འདི་མ་ལྟ་བ་བྱས་ཁ་སང་གི་རུལ་འདིར་ལྟ་གིན་ད་ག་རེ་འདུག་དེ་དུ་ཝ་ཝལ་ཀོན་སོ་ནེན་ཊི་ཀོན་སོ་ནེན་ཊི་ཝ་ཝལ། དེ་སྐོར་ཚུར་ཁྱེར་ནས་དེར་ཅིག་སྦྱར་ར། ཨ་ནི་ང་ཚོ་ཝ་ཝལ་ཀོན་སོ་ནེན་ཊི་ཀོན་སོ་ནེན་ཊི་ཝ་ཝལ་ལ་དཀྱིལ་མ་ནས་འདུག་སེ་བཅད་གནང་ན་ད་ག་རེ་ཆགས་སོང་། ཨི་ལ་ཨེ་ལབ་ར། ཨེ་ས་ཨེས་ཀེབ། ད་ཁོ་ལ་ང་ཚོ་ཨེ་ལ་ཨེ་ག་ཅིག་ལབ་ཡོད་མ་རེད། ཨེ་ག་ཅིག་ལབ་ལབ་དུས་ཨེ་དང་ཨི་གཉིས་ཀྱི་དཀྱིལ་མ་ལ་ཀོན་སོ་ནེན་ཊི་གཅིག་སླེབས་ན་ཨེ་དེ་ལོང་ཝ་ཝལ་སའུན་ཌི་སྟོན་དགོས་ཡོད་ར། འོ་དེ་གིས་ཨེ་ལ་ཨེ་མ་ལབ་བྱས་ཨེ་ལ་ཨེ་རང་ལབ་ར། སོང་ཙང་ག་རེ་ཆགས་རེད། ཨེས་ཀེབ། ཨེས་ཀེབ། ད་འདི་ལོང་ཝ་ཝལ་སའུན་ཌི་ཤོར་ཊི་ཝ་ཝལ་སའུན་ཌི་ངས་ད་རེས་དེ་ལ་ཁ་ཐུག་ཁ་ཐུག་ལ་རྣམ་པ་ལྷན་རྒྱས་ཚོ་ཡི་འདི་ག་རེ་རེད་བསམ་ན་ངེད་ཀྱི་ངོ་དེབ་ནང་ཅིག་ཕེབས་དང་ར། ངོ་དེབ་ནང་ལ་འདི་ཡང་བརྙན་ཐུང་མང་པོ་ཡོད་ར། འདི་ལོང་ཝ་ཝལ་སའུན་ཌི་ཤོར་ཊི་ཝ་ཝལ་སའུན་ཌི་ཌིཕ་ཐོང་སི་ཌའི་གྷ་རཕ་དེ་ཚོ་ཚང་མ་ཕ་གི་ནང་ཡོད་ར། རྣམ་པ་ལྷན་རྒྱས་ཚོ་ཡི་འོ་དེ་ཡིན་གཅིག་ཅིག་གཟིགས་རོགས་གནང་ཞུ་ཡ་ར། ལགས་སོ། ད་ཨེས་ཀེབ་ཆགས་སོང་ཨ། ད་འདི་རྗེས་ལ་ཝ་ཝལ་ཊིམ། ད་ཝ་ཝལ་ཊིམ་ལབ་དུས་ག་ལེ་རེད་ར། ད་འདི་དེ་ལས་སླ་པོ་འགྲོ་ཤག་ད་ཊིམ་ལབ་ན་ཁོ་གཉིས་མཉམ་དུ་ཡོད་ཅོ་འགྲོ། དཔེར་ན་ཆ་བཞག་ན་འདི་ཚིག་འདི་རང་ཅིག་གཟིགས་དང་ར། TEA EA ལབ་ནས་ཝ་ཝལ་གཉིས་མཉམ་དུ་སླེབས་འདུག་ར། དེ་འདྲའི་འགྲོ་འདི་ལ་ག་ལེ་རེད། ཝ་ཝལ་ཊིམ་ལབ་ར། ར། ཝ་ཝལ་ཊིམ་ཁོ་རང་དེ་འདི་ཁོ་རང་ཊིམ་གཅིག་ཆགས་འདུག་ར། གཞན་པ་ཨི་དང་ཨེ་ལབ་ནས་ཁ་ཁ་ཡིན་ན་ TM འགྲོ་ཝ་ཝལ་གཉིས་འདུག་ཨ་ལས་བརྗོད་རེད། ནི་ཝ་ཝལ་གཉིས་དེ་ད་ལྟ་མཉམ་དུ་སླེབས་འདུག་ར། དེ་ནི་ཆ་བཞག་ན་ངས་ཚིག་ཅིག་སྟོན་དགོས་ར་རྣམ་པ་ལྷན་རྒྱས་ཚོ་ལ། འདི་ལ་འདི་ད་ཁོ་ར་ཝ་ཝལ་གཅིག་མ་ཞིག་མི་འདུག་འདི་སྐོར་ལ་ད་ལྟ་ང་ཚོ་སྐད་ཆ་བཤད་དགོས། ད་ལྟ་ང་ཚོ་སྐད་ཆ་བཤད་དེ་འདི་གཉིས་སྐོར་རེད། A དང་I འདི་ཝ་ཝལ་གཉིས་མཉམ་དུ་འདུག་ར། ད་འདི་འདྲའི་རོགས་བྱས་ན་ག་འདྲ་བྱེད་དགོས་རེད་ལབ་བྱུང་ན་ཁོ་ཡང་དཔེ་ལས་སླ་པོ་ཡོད། ག་རེ་བྱས་ལབ་ན་ཝ་ཝལ་གཉིས་མཉམ་དུ་ཡོད་ན་ཝ་ཝལ་གཅིག་རང་བརྩི་ཡ་ར། བརྩི་དུས་ཁོ་གཉིས་མཉམ་དུ་ཡོད་ན་ཝ་ཝལ་གཅིག་བྱས། VO དེ་ཁོ་རང་ཝ་ཝལ་གཅིག་བྱས། ད་ང་ཚོ་ཝ་ཝལ་གཉིས་བྱས་སོང་། ད་བཅད་མཚམས་ག་འདྲ་འདུག་ཡང་རུལ་དེར་དེ་གཉིས་ཀྱི་རུལ་དེ་གཅིག་པ་གཅིག་རྐྱང་ར། Vowel, consonant, consonant, vowel. VCCV. So དེ་འདི་མ་བཅད་བྱས། Contain. CON con, TAIN tain, contain འདུག་སེ་བྱས་ར། ལས་སླ་པོ་འདུག་ར། ད་གསུམ་པ་མཐའ་མ་དེ་ག་རེ་རེད་འདུག་ལབ་ན། R controlled words ར། R controlled words ལབ་ན་ག་ལབ་དགོས་ལབ་ན་རྣམ་པ་ལྷན་རྒྱས་འདི་ཚིག་ཅིག་གཟིགས་གནང་དང་ར། ཨོ་ཁེ། འདུག་སེ་བྱས། འདི་གི་ཡི་གེ་ཚིག་མཐའ་མ་དེ་ལ་R འདུག་ར། ཨིན་ཇི་ནང་ལ་ང་ཚོ་དེ་འདྲའི་འདྲ་བོ་བྱས། ERARORIRUR ལབ་རྒྱུ་འདྲ་བོ། R ཝ་ཝལ་དང་R མཉམ་དུ་སླེབས་དུས་ཙམ་པ་R གི་སྒྲ་གདངས་དེ་ཤུགས་ཆེན་པོ་འདྲ་བོ་ཆགས་ཀྱི་རེད་ར། ཁོ་ལ་R R ལབ་ནས། ཡ་E དང་A དང་R གཉིས་ཀ་འདུག་ཡིན་ནའི་R རང་གི་ཅིག་སྒྲ་གདངས་ཤུགས་ཆེ་འདྲ་བོ་ཆགས་ཀྱི་རེད་ར། དེ་དུས་ག་ཅི་རེད། ཝ་ཝལ་འདི་དང་R འདི་མཉམ་དུ་ཁོ་གཉིས་མཉམ་དུ་བསྡུས་བཞག་རེད་ར། ཁོ་གཉིས་མཉམ་དུ་བསྡུས་བཞག་རེད། ཝ་ཝལ་གཅིག་བྱས་སོང་། ཝ་ཝལ་གཞན་པ་དེ་ཁོ་འདུག U དེ་ཁོ་ར་ཝ་ཝལ་ར། ད་ཝ་ཝལ་གཉིས་བྱས་སོང་། ད་ང་ཚོ་བཅད་མཚམས་འདི་ག་འདྲ་ལྟ་བ་རེད་ཡང་། ཡང་དེར་ག་རེ་འགྲོ་གི་འདུག་རུལ། VCCV དེ་མང་ཆེ་བ་ཅིག་VCCV དེ་གལ་ཆེ་ཤོས་ཅིག་རེད། མང་ཤོས་ཅིག་འདི་རང་བེད་སྤྱོད་བྱེད་ཀྱི་རེད། ང་ཚོ་བོད་ཡིག་ཡིན་ན་དེ་ན་ང་ཚོ་སྙན་ངག་འདྲ་བོ་སྦྱང་དུས་ཙམ་པོ་ཚེག་བར་བདུན་ཆེ་བ་སྙན་ངག་འདི་དཔེ་མང་པོ་བྲིས་ཀྱི་རེད་ལབ་བརྗོད་ར། འོ་དེ་འདྲའི་འདྲ་བོ་ཨིན་ཇི་ནང་ལ་R control words བརྗོད་ར། འོ་དེ་དཔེ་གལ་ཆེན་པོ་རེད་ར། ཨ་ནི་R control words ལབ་དེ་ཤ་མར་ད་དེ་VCCV གི་རུལ་བརྗོད་ར། འོ་དེ་དཔེ་གལ་ཆེན་པོ་རེད་ར། ཨ་ནི་འདུག་ད་VCCV ཁོ་རང་འདི་ར་འདུག་སེ་ར། ཨ་ནི་ག་རེ་བྱས་སོང་། Under, under, under ར། ད་འདི་ཊའིཔ་གསུམ་འདི་བྱས། ད་ངས་ནི་ངེད་ཀྱི་ཡང་རྣམ་གླིང་འདི་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་མཁན་བྱས་ན། ད་ངས་ནི་VCVC ལབ་ན་ག་ལབ་དགོས་ལབ་ན། C ལབ་ན་ཀོན་སོ་ནེན་ཊི་རེད། V ལབ་ན་ཝ་ཝལ་རེད། འདི་ང་ཚོ་ཁ་སང་བརྙན་ཐུང་གི་པར་དང་པོ་འདི་ནང་བཤད་ཡོད་ཙང་ངས་དེ་ལ་འགོ་ནས་ཅིག་བཤད་འདྲ་ཅིག་ད་དྲན་པ་རོ་བྱས་ཤག་གསུང་བར་ཞུ་བར་ར། ཨ་ནི་དགོངས་མ་ཚོམ་ཞུ་ཡ་ར། ལགས་སོ། ད་ང་ཚོ་ག་རེ་འདི་རུལ་གསུམ་འདིར་འགྲོ་གི་ཡིན་ད། ལགས་སོ། ཨ་ནི་ང་ཚོའི་དེ་རིང་གི་རུལ་གསུམ་ནང་གི་རུལ་དང་པོ་དེ་ག་རེ་རེད་འདུག་ལབ་ན། VCCCCV། V གཉིས་ཀྱི་དཀྱིལ་མ་ལ། ཝ་ཝལ་གཉིས་ཀྱི་དཀྱིལ་མ་ལ་ཀོན་སོ་ནེན་ཊི་གཅིག་གཉིས་གསུམ་བཞི། ཝ་ཝལ་གཉིས་ཀྱི་དཀྱིལ་མ་ལ་ཀོན་སོ་ནེན་ཊི་བཞི་སླེབས་པའི་སྐྱོར་འགྲོ་ར། དཔེར་ན་ཆ་བཞག་ན་ངས་ཚིག་ཅིག་སྟོན་དགོས་ར། དེ་ཚིག་འདི་གཅིག་གཟིགས་གནང་དང་ར། དེ་བཞག་གོ། ཁོ་འདི། ཁོ་ཡིན་ན་ར། VCCCCV ག་ཅི་ར། ད་V གཉིས་དེ་ཚད་བྱས་དང་པོ་ར། ཝ་ཝལ་གཉིས་དེ་ཚད་ཡིན་ར། ཨོ་ཁེ། I དེ་ཁོ་ར་ཝ་ཝལ་བྱས། ཨ་ནི་U དེ་ཝ་ཝལ། ད་དཀྱིལ་མ་ལ་ཁོ་ཚོ་གི་C བཞི་ཡོད་སྐྱོར་ལ་དོ། ད་C བཞི་དེ་དེ་དཀྱིལ་མ་ལ་ཀོན་སོ་ནེན་ཊི་གཅིག་གཉིས་གསུམ་བཞི་ར། INNSTR ལས་དེ་བཞི་ཆགས་སོང་ར། ད་བཅད་དེ་ག་པར་བཅད་དོ། C དང་པོ་དེ་ལ། ཀོན་སོ་ནེན་ཊི་དང་པོ་དེ་ལ་བཅད་དོ་ར། འདུག་སེ་བཅད་དུས་ཙམ་པ་ལ་ང་ཚོ་ག་རེ་བྱེད་ཀྱི་རེད། Instruct། IN in ར། ST དེ་ལ་སྟ་ལབ་ར། Struct, instruct། དེ་བྱས། ད་རུལ་ལཱསི་ཊི་སེ་ཀེན་ཌི་བྱེད་ར། འདི་ག་རེ་བྱེད་ལབ་ན་ཀོམ་པའུན་ཌི་ཝར་ཌི། ད་ཀོམ་པའུན་ཌི་ཝར་ཌི་གི་རུལ་མ་ཤེས་མཁན་ལ་ཕྲུ་གུ་ཆུང་ཆུང་ལ་ཀོམ་པའུན་ཌི་ཝར་ཌི་ལབ་ན་ག་འདྲ་འདྲ་བོ་ཅིག་ལ་ཀོམ་པའུན་ཌི་ཝར་ཌི་ལབ་ཀྱི་རེད་ལབ་དེ་ཐོག་མ་ཕར་ལབ་གལ་ཆེན་པོ་རེད་ར། ད་ཀོམ་པའུན་ཌི་ཝར་ཌི་ལབ་དུས་ག་རེ་ལབ་ན་ཚིག་གཉིས་དང་པོ་ཁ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 ་ཡོད་ཆོག་བྱས། མཉམ་དུ་བསྡུས་དུས་ཁོ་ཡང་ཚིག་གཞན་པ་ཅིག་ཆགས་ཀྱི་འདུག་ར། དཔེར་ན་ཆ་བཞག་ན་leave, let ལབ་ནས་ཁ་ཁ་བྱས། མཉམ་དུ་བསྡུས་དུས་leave let ལབ་འགྲོ། Wind mill ར། མཉམ་དུ་བསྡུས་ན་windmill ལབ་འགྲོ་ར། དཔེར་ན་ཆ་བཞག་ན་ངས་དེར་ཚིག་ཅིག་སྟོན་དགོས་ར། རྣམ་པ་ལྷན་རྒྱས་ཚོ། ད་ཨོ་ཁེ། དེ་ངས་དེ་བཤད་ན་བཤད་ར། Okay. So this is our compound word example. ད་འདི་ནང་ལ་ཚིག་གཉིས་ག་འདྲ་འདུག་ར། ག་འདྲ་ག་འདྲ་ཚིག་གཉིས་ཟེར་རེད། Cup cake ར། Cup cake དེ་འདྲའི་ཀོམ་པའུན་ཌི་ཝར་ཌི་སླེབས་དུས་ཙམ་པ་ལ་ལས་སླ་པོ་ག་རེ་ཡོད་ལབ་ན་ཀོམ་པའུན་ཌི་ཝར་ཌི་དཀྱིལ་མ་ཁོ་ར་ལ་བཅད་བཞག་གཅིག་པ་ཅིག་ར། ཀབ་ལབ་དེ་ཁོ་ར་གཅིག་རེད། ཨ་ནི་ཀེག་ལབ་དེ་ཁོ་རང་གཅིག་རེད། ཀབ་ཀེག་ལབ་ནས། ལོ་ན་རུ་ལོ་དེ་རང་རེད། ཀམ་པའུན་ཌི་ཝར་ཌི་ག་ཅིག་དཔེ་རྙོག་དྲ་ཚོ་ཁེག་ཁུ་ཅིག་ཡོད་མ་རེད། ལས་སླ་པོ་ཡོད་རེད་ར། ད་དེ་དེ་བྱས། ལགས་སོ། དགོངས་མ་ཚོམ། འདི་ཀི་ལིབ་དེ་འདི་བརྙན་ཐུང་འདི་བཟོས་བཟོས་ཡིན་ཅིག་ཁ་པར་གྱི་གློག་དེ་ཡང་ཅིག་རྫོགས་ཉེ་རུ་བྱས་སོང་། ཨ་ནི་འོ་དེ་གི་ཅིག་ཕར་གློག་ས་ས་རུ་བྱེད་དུས་ཙམ་པོ་ལ་ཅིག་དེ་མཐའ་མ་དེ་བཤད་དུས་དུས་ཙམ་པོ་ཅིག་འཁྲུག་ཉེ་རུ་བྱས་སོང་། ད་ཨོ་ཁེ། མཐའ་མ་དེ་ང་ཚོ་prefix and suffix ལབ་དེ་རེད་ར། Prefix and suffix ལབ་དེ་ག་རེ། Affixes ར། ད་དེ་གི་དོན་དག་ག་རེ་ལབ་ཡོད་ལབ་ན། ཚིག་གཙོ་བོ་བརྗོད་ར། འོ་དེ་གི་སྔོན་ལ་ཚིག་ཡང་ཚིག་ཁ་ཤས་ཅིག་བཞག་རྒྱབ་ལོགས་ལ་ཚིག་ཁ་ཤས་ཅིག་བཞག་རུ་བྱས་ཡོད་ར། སྔོན་ལ་བཞག་རྒྱུ་དེ་ལ་prefix ལབ་རེད། རྒྱབ་ལོགས་ལ་བཞག་རྒྱུ་དེ་ལ་suffix ལབ་ར། དཔེར་ན་སྔོན་ལ་ང་ཚོ་གི་ཚིག་གཙོ་བོ་གི་སྔོན་ལ་ང་ཚོ་DIS dis བརྒྱབ་པས་འགྲོ། IN in། UN un བརྒྱབ་པས་འགྲོ། མང་པོ་ཡོད་ར། ཨ་ནི་last ལ་མཐའ་མ་དེ་ལ་ང་ཚོ་LY ly ར། LESS འགྲོ་བརྒྱབ་པས་འགྲོ་ཡོད་ར། དཔེར་ན་ཆ་བཞག་ན་རྣམ་པ་ལྷན་རྒྱས་ཚོ་འདི་ཚིག་ཟིན་ན་འདི་ར། ཚིག་གཙོ་བོ་དེ་ག་རེ་རེད་དོ། དཀྱིལ་མ་ལ་KIND kind ལབ་དེ་ར། དེ་གི་སྔོན་ལ་prefix ལ་ག་རེ་བཞག་དོ། UN un། མཐའ་མ་དེ་ལ་ག་རེ་བཞག་དོ། LY ly། ད་དེ་འདྲའི་རོ་ཚིག་ཡོད་ན་ར་བཅད་དུས་ཙམ་པོ་དཔེ་ལས་སླ་པོ། དེ་འདྲའི་རུལ་མ་ཟིན་ནའི་འགྲིག་ར། Prefix and suffix main word དུས་དུས་སྐོར་ར་བཅད་བཤད། ཚིག་ཁ་ཤས་ང་ཚོ་prefix གཅིག་པོ་ཡོད་རྒྱུ། Suffix མེད་རྒྱུ། ཡང་མིན་ན་ཚིག་ཁ་ཤས་suffix ཡོད་རྒྱུ། Prefix མེད་རྒྱུ་ར། Main word མཉམ་དུ་ཡོད་ར། འོ་དེ་ཁོ་རང་ག་འདྲ་ཡོད་ནའི་ཁྱད་པར་ཡོད་མ་རེད་ར། ད་unkind གཅིག་པོ་ཡིན་ན་prefix དང་main word གཅིག་པོ་དུས་སྐོར་ར་ལས་ཀློག་བཤད་ར། Main word དང་suffix གཅིག་པོ་ཡོད་ན་kindly ར། འོ་དེ་འདྲ་བྱས་ཁོ་རང་དུས་དུས་ཕྱིན་བཅད་བཤད་ར། Prefix ཁོ་རང་བཅད། Main word བཅད། Suffix བཅད། Unkindly། འོ་དེ་འདྲའི་རོ་ཞིག་རེད། ད་དེ་རིང་འདི་ང་ཚོའི་གི་type གསུམ་དང་rule གསུམ་ལྷག་མ་འདི་དུས་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་ང་ཚོའི་གི་syllables ཚེག་བར་ཨིན་ཇི་གི་ཡི་གེ་ག་འདྲ་ཀློག་དགོས་རེད་ལབ་དེ་བརྙན་ཐུང་གི་part གཉིས་འདི་ནང་ལ་དུས་མཇུག་བསྡུས་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ང་ཚོའི་གི་part གཉིས་འདི་ནང་ལོགས་ནས་ཨ་ནི་ད་ཁ་ཤས་ཤིག་ཨ་ལས་འདི་འདི་འདྲའི་འགྲོ་གི་འདུག་ཨ་ལས་ཅིག་གི་རིག་པ་འགྲོ་ཞིག་རྙེད་ཡོད་ན་འགྲིག་ས་རེད། ད་ངས་འདི་རྟག་པར་ཞུས་བསྡད་ཡོད་ར། ག་ཅི་ན་ན་ཅིག་ངེད་ཀྱིས་རྣམ་པ་ལྷན་རྒྱས་ཚོ་ལ་ཅིག་ང་རང་ག་རེ་ལབ་འདོད་ཡོད་ཨ་འགྲོ། ད་ངས་རྣམ་པ་ལྷན་རྒྱས་ཚོ་ལ་གོ་དོན་ག་རེ་སྤྲད་ཉེན་འགྲོ་གི་ཡོད་ཨ། ཚང་མ་ཅིག་ངེད་ཀྱིས་100%སྤྲད་ཐུབ་ཀྱི་རེད་འགྲོ་ཅིག་ངས་འདི་འདི་བྱེད་ཀྱི་མི་འདུག་བསམ་གྱི་མི་འདུག་ར། འདི་ཡང་རྣམ་པ་ལྷན་རྒྱས་ཚོས་ངེད་ཀྱི་ལབ་རྒྱུ་དེ་100%གོ་གི་རེད་ལབ་དེ་ང་འདི་བསམ་གྱི་མི་འདུག་ཡིན་ནའི་ད་ང་ཚོ་ག་དུས་ཡིན་ནའི་གོ་བ་ལེན་ནའི་རིག་པ་ཏིས་ཏིས་རྙེད་ན་ཡང་འདི་འདྲ་རེད་འདུག་ཨ་ལས་བསམ་མནོ་ཞིག་ལེན་ན་ཡང་འགྲིག་གོ་ར། འདི་ང་སོ་སོ་རྗེས་ལ་བསམ་མནོ་འགྲོ་ཞིག་བཏང་དུས་ཨ་ལས་སྔོན་མ་དེ་འདི་འདྲ་རེད་འདུག་ཨ་ལས་དེ་ཁོ་ཕར་connect བྱེད་ཐུབ་ཀྱི་རེད་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་ཙམ་ཡིན། ཨ་ནི་འདི་བར་དུ་གཟིགས་ཞུ་ཡིན་ན་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Bye bye.